House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! དགོང་ཞག་ཞབས་པད་འོག་ཏུ་བཞག་དེ་ལས་མང་ཚོགས་པར་ལེན་པ་དེ། རོགས་པ་ཞིག་འདི་ཡོད་ད། རོགས་པ་ཞིག་ཐོན་འགྲོ་ར། འོང་འདི་ཞིག་དེ་ལེན་པ། I love Tibet ད་ལེན་པ་དེ། སུ་མིང་པུལ་ཞིག་ད་ཞིག་ལེན་པ་ཁྱེམ་སུ་མ་གི། ཨ་ཡ་ད་ལེན་མི་འདི་ང་དེ་ཊེམ་དྲུག་པ། ཆུ་ཚོད་དྲུག་པ་ཡིན་ལ་སོ། དྲུག་པ་ཏག་ཏག་དེ་འཛོམས་པ་ཚར་བ་ཞིག་རེད་ཞིག་ལ་སོ། ང་ཆག་ཏུ་ཕྱིན་དྲུག་པ་དེ་ལས་ཚར་བ་ཞིག་རེད་ཞིག་ལ་སོ། དྲུག་པ་དེ་ལས་ཚར་མི་སུ་བཅས་ལེན་མི་འདུག་གང་ཞིག་ང་ཚོ་ཊེམ་གྱི་འདིར་བ་དུས་ཚོད་ཀྱི་ཏག་ཏག་ལེན་མཁན་འདིར་བ། དེ་ཞིག་ད་ཁོ་ཚོ་ལེན་མི་འདུག་ཡ་གི་རྒྱ་ཤ་ཤ་བ་ཡ་དེ་རེད། རྟེན་འབྲེལ་བཟང་པོ་ཞུ་རུ་བདག་མོ་གནས་གསུམ། པས། ད་རེས་ང་ཚོ་འདི་རྟེན་འབྲེལ་བཟང་པོ་ཞུ། ད་ག་ང་ཚོ་ཡོད་ས་ས་ཆ་ཁོ་རང་ལ་རྒྱ་ཤ་འདུག་བ། འཕྲིན་ལས་ལགས་ད་རེས་དེ་པར་རིས་དང་རྟེན་འབྲེལ་བཟང་པོ་ཞུ་རྒྱུ་ཤག་འདུག་ད། དེ་ཟིན་ན་ད་ཁོང་ཚོས་ཁྱེད་རང་ད་ག་བ་འཛུལ་བསྡད་ན་གང་ཞིག་ང་ཚོ་དེ་སླེབས་ཚར་ཡིན་པ། ང་གཅིག་པུ་ཞིག་སླེབས་ཤག་གཞན་དག་སུ་ཅིག་སླེབས་མི་འདུག་ངས་རྒྱ་དེ་པར་རྒྱག་ཡིན་པ། དཔེ་མ་སྲིད་ཡག་པོ་ཤར་བྱས་ཏེ། Welcome། རྒྱ་དེ་ཡག་པོ་ཞུ་སྤྲད་སོང་། ང་ཚོ་ད་རེས་ཡོང་མཁན་ཚོ་ལ་ཡ། ཨོ་ཡ་ད་ག་བ་ལས་ཁྱེད་རང་ཚོ་སླེབས་མི་འདུག་ག་རེ། ང་ནི་ད་ཞིག་སྐར་མ་10། སྐར་མ་5་6་དང་འོ་ན་སོང་། ང་ཡང་དེ་འདིར་ད་དུས་ཚོད་ཀྱི་ཡང་དཔེ་ཏག་ཏག་མི་སླེབས་མཁན་དེར་ད་འོ་ན་ཏག་ཏག་སླེབས་ཡོད་པ། ཁྱེད་རང་ཚོ་ག་རེ་བྱས་ན་གང་ཞིག་ང་ཕྱེད་ཀ་དེ་འདྲ་བྱས་ན་དྲུག་པ་དེ་སླེབས་ཚར་དགོས་སོང་། དྲུག་པ་ནི་སླེབས་ཚར་ད་ང་ད། དྲུག་པ་ཏག་ཏག་སླེབས་ད་དྲུག་པ་ཟེར་བ་སྐར་མ་1་ལ་དེ་སླེབས་སོང་། འོ་ཡ་ད་ཕེབས་ཤོག་པ་ཡི་ག་བ་ཡོད་ད། ཨོ་ཙི་ད་དངོས་གནས་སུ་འདི་འདྲའི་གང་པ། ད་ང་ཚོས་གཙང་པ་ཨོ་ལི་ཕི་ས་མིན་ན་གང་པ་ཟེར་ཞུ་བ། ད་ནི་ད་ཅི་དེ་སླེབས་ཚར་ཡིན་ཏེ། ད་ནི་ཁྱེད་རང་སླེབས་མི་འདུག་ཟེར་ཞུ་བ། དེ་I love Tibet འདི་ད། ཨོ་དེ། Mister Tenzin Dorjee, Himachal Pradesh. Dapto Kharpos rider, bike rider, Bylakuppe to Ladakh. ཨོ་ལགས་སོ། འདི་སྤྱིར་བཏང་དེ་རི་སོར་དེ་ཐུབ་བསྟན་ཆོས་འཕེལ་ལགས་ཁོ་རང་གི་རེད། ཡག་པོ་ཞིག་བཟོས་གནང་ཤག་ད་ལྟ་མི་ལ་བོགས་མ་གནང་སྤྲད་ཤག་རོགས་ཁོ་རང་གི། ཨོ་དེ་ས་ནི་ཁོ་རང་གི་བདག་མོ། ཨ་ནི་ང་ཚོའི་མི་ལ་རྡ་རམ་ས་ལ་ཧ་ལ་ནི་སྤྱིར་བཏང་ཨ་འདི་ནམ་བར་ཝན་སི་ཨོ་ད། ད་བས་ཡ་ཆེན་པོ་ཆེན་པོ་ཆེན་པོ་སྐྱེ་ས་ཁོང་ས་གི་མ་ར་ཡ། ག་བ་ག་དེ་འདྲ་ས་གི་མ་ར། མོ་སྤྱིར་བཏང་རེད་རེད་ནམ་བར་ཝན་ར་ཡ། གདམས་པ་ཐོག་ནས་ད་ཁ་ཆེ་ཐོག་ནས། འདི་ཨན་ཊི་ནམ་བར་ཝན་སི་ཊར་ར། དེ་ཊུ་ཐི་རི་དེ་ཡོད་རེད་དེ་ཕན་པ་ལ། མོ་རང་ཡང་ནམ་བར་ཝན་ད་ད་ལྟ་ཡང་ད་ག་ར་བསྡད་ཤག་ཡག་པོ་ཞུ་བསྡད་ཤག་ཨ་ནི། ཆེན་པོ་དེ་ད་ད་ལྟ་རང་ཅག་བསྡད་འདུག་ཞུ་ཡིན་ད། ཁྱེད་རང་ཝའིཕ། Okay, see you. Yes, ད་གསུངས་ད། མ་གས་མ་འདི་ལ་ཆེ་སྐྱོ་མ་ཤེས་གས་མ་ད་སུ་འགྲོ་གནས་ཚུལ་ར་ཤེས། ལོ་ཞིག་ཨ་མ་ན་ཧའི་ཏོབ་ཏོ་ཧའི་ཏོབ་ཏོ་ཅེ་དཀར་པོ་ཅེ་ན། Yeah, Dapto Kharpo channel. Everybody. Yes, thank you, everybody. Oh, the three lemon ginger honey. Yeah. ད་ནི་ང་ལ་ཟེར། ཁ་སང་དེ་འཕྲིན་ལས་ནང་ལ་ཐོན་ཡོད་ཁྱིམ་ཆུ་ར་ས་ཟི་ཟི་ཡིན་པས། ཚེ་ཁྲིམས་ལགས་ཡིན་ར། ད་འདི་དོ་ཡ་ཆུ་ཚོད་95་དོ་ཡ། ཨ་ཆུ་ལེ། ཆུ་ཚོད་95་དོ་ཁྱིམ་མི་ཚེ་ལ་ལས་ཤི་དོ། ད་འདི་མི་གཉིས་མ་རེད་མི་ཡོད་ཆེ་ཤ། ཨ་ལེ་ཨོ་ཡ། ད་ཡ་ཡ་མ་རེད་སྐད་ཆ་གསལ་པོ་བཤད་འོར་ཡ་ཡ་ང་ཚོ་མི་ག་ཅིག་ག་ཤེས་འདུག་ཟེར་ནས། ཆུ་ཚོད་95་དང་ཚེ་ལ་གི་དེ་ལ་ཀོན་ཊོ་བར་སི་ཞིག་འགྲོ་འགྲོ་ཨ་ཡ། ཚེ་ལ་ལ་ག་རེ་ཟླ་བའི་གཉིས་ཆེད་དུ་དཔེ་བི་བ་ཡག་པོ་དཔེ་ཕར་འདུག་ཨ་ཡ། It's her luck ར་སྙིང་རྗེ། ད་ང་as a YouTuber ར་as a newcomer ར་ང་ག་རེ་བསམ་གི་འདུག་ལབ་ན། ད་མོ་རང་དེ་ཡུ་ཊུབ་དེ་ཕར་ཨེ་འདྲ་བྱས་ནས་ཡག་པོ་ཞིག་ཕར་ཁྲིད་ཐུབ་ན་བསམ་གི་འདུག་ར། ད་ལྟ་ཀོན་ཊོ་བར་སི་ཁོ་རང་ཚོ་ནང་མི་ད་ཁོ་རང་ཕེ་མི་ལི་རེད་འདུག་ཨ་ཡ། འདི་ཐོག་ལ་ང་ཁེ་གོ་ཅི་བཤད་ཐུབ་ས་མ་རེད་ར། ང་ཆུ་ཚོད་95་གི་ག་ལོ་རེད་ཨ་མ་ལགས་འཆམ་པོ་དཔེ་ཡོད་ར། ཨ་ནི་མོ་རང་ཡིན་ན་གི་ངའི་ག་ཅིག་བི་བ་རྙིང་པ་ཅིག་རེད། ང་དཔེ་དགའ་བོ་ཅིག་རེད་ཅི་རང་ང་གཅིག་པུ་མ་རེད། ཁོམ་པེན་གི་དང་ད་ལྟ་ང་མཉམ་དུ་མཉམ་འགྲོ་བསྡད་མཁན་དེ་འདྲ་ཡོད་ར། མ་ལི་ཡོད་ར། ཡི་གུན་ཡོད་ར། ད་ང་ཚོ་ཁ་ཤས་ཤིག་ཡོད་ར། ནམ་རྒྱུན་འགྲོ་བསྡད་མཁན་བག་ཅོ་དི་བྱེད་བསྡད་མཁན་ཅིག་ཡོད་ར། ད་རྡོག་རྡོག་བྱས་ང་ཚོ་ཡོད་ར། དཔེ་དགའ་པོ་བྱེད་ར་མོ་རང་གིས། ད་ད་ལྟ་ཁོང་ཚོ་ག་གནས་སྟངས་ཨེ་འདྲ་ཅིག་སླེབས་བསྡད་དུས། ཇུས་གཏོགས་བྱེད་མཁན་དང་དེ་འདྲ་ཡང་མང་པོ་འདུག་མི་གཞན་པ་ར། ཨ་ནི་ཡ། པུ་ར་ཨོ་པ་རེ་ཤན་གནང་ཐུབ་ར་ཡ། ང་ཡང་ལག་སེམས་སྐྱིད་མ། How's life? Hi, hi, sweetie girls. Wow. Good evening, Tashi Delek. Hi, Tashi Delek, everybody. Who I am? I'm a Mister Doctor, you know, living Himachal Pradesh. Now this time is living here, Canada, South Canada. Belong? Belong here, Mysore. Mysore. Yeah. ད་ལས་སོ་ginger lemon honey། Honey. ད་ང་རང་ཚོ་མཛེས་མ་གསུམ་ལ་ginger lemon honey ལས་ད་རྣམ་པ་ཚོ་སྲིད་ཤ་ཨ་དེ་ག་འདྲས་དོ། དངོས་གནས་རྒྱལ་ལ་ཆེ་གི་ད། Hi, laughing. Hi, laughing. How's feeling today? Hello. Wow. That's good, man. Everybody is so very, today, all are very happy. Happy, yes. To hear I love Tibet, swimming pool there. Yeah. She love Bylakuppe. I love Bylakuppe. Yeah, thank you. ངས་དེ་ཡག་པོ་མཐོང་ད། ཨ་མ་ཡག་ཆེ། དེ་ཐག་རིང་། ཐག་རིང་། ཨོ་ད་ལྟ་ཡག་ད་སལ་མན་ཁཱན་འགྲོ། མོ་གུ་ནས་ད་འདྲ་པོ་ད་ས་ནས་ད། མོ་གི་ར་ད་དེ་རིང་ག་དེ་གོ་ས་རེ་ཁུ་ཅིག་གོ་འདྲ་ལ་མ་ཡིན་མ་ཆེ་ཡ་ལ། ད་དེ་རིང་མོ་གི་ཡང་ང་རྒྱ། དེ་ད་དེ་ཡང་I love Tibet ཟེར་ས་ཆ་དེ་ར་བ། དེ་དཔེ་མ་ཟད་དེ་སྐྱིད་པོ་འདུག་དེ་ཡང་ད་དེ་ར་སུ་མིང་པུལ་དང་མཉམ་དུ་ར་བ། དེ་སི་སུ་མིང་པུལ་ག་འདྲ་ཡག་པོ་འདུག་འོ་ད་དེ་སྐྱིད་པོ་འདུག་གང་ས་ལའིཊ་ཨོན་ར་བ་ཚང་མ། དེ་དཔེ་མ་སྐྱིད་པོ་ཞིག་མཐོང་འདུག་ར། ཨ་ནི་ཆུ་རྒྱག་ཡ་ད་དེ་ཆུ་ཚ་པོ་རེད་བ། ཆུ་ལས་དེ་ག་གྲང་མོ་ཡོད་མ་རེད། གང་ས་གནམ་གཤིས་ཧོཊ་ར་བ། ཆུ་ཡོད་ད་ར། དེ་ཚོ་བེ་ལ་ཀུ་པེ་རེད་ད་དེ། བེ་ལ་ཀུ་པེ་ནང་ནས་ཡིན་པ་ན་ན་འདི་ང་ཚོ་དེ་གོལ་ཌེན་ཊེམ་པལ་འགྲོ་ས་ལམ་ཁ་དེ་ཁེལ་བ་རེད། I love Tibet ལབ་དེ་རེད། དཔེ་མ་སྐྱིད་པོ་འདུག་འདི་ང་ཚོ་དང་གྲོགས་པོ་གྲོགས་མོ་ཚང་མ་དེ་སླེབས་བསྡད་བ། གྲོགས་པོ་དང་ང་རང་གཅིག་པོ་རེད། ད་གྲོགས་མོ་མང་ཞིག་འདུག་རེད། འོ་འདུག་སོང་ཚང་མ་དེ་སླེབས་བསྡད་བ། འོ་འདུག་སོང་ན། ད་ཡོད་པ་ཐམས་ཅད་པུ་ར་ཡུ་ཊུབ་པར་རྐྱང་རྐྱང་རེད་ཤག་ད་གྲོགས་པོ་གཅིག་གྲོགས་པོ་གཅིག་རང་གཅིག་མ་ཤེས། ཚང་མ་གྲོགས་མོ་རྐྱང་རྐྱང་རེད་ཤག་ད་དེ་བྱུང་འོ་དེ་གྲོགས་པོ་གཅིག་མ་ཞིག་མི་འདུག་ད་གྲོགས་པོ་གསུམ་ཞིག་ཡོད་ན་ཨོ་ཟེར་ར། གྲོགས་པོ་གཅིག་མ་ཞིག་མི་འདུག་ད་གྲོགས་མོ་རྐྱང་རྐྱང་རེད་ཤག་ནི་ག་གེ་གདམ་དགོས་རེད་ཧ་ཡི་གོ་མི་འདུག་གདམ་ས་མང་པོ་ཞུས་ཏེ་ག་གེ་གདམ་དགོས་མགོ་ཚོས་མི་འདུག་ང་རང་མི་གཅིག་རེད་པ། ད་མིག་བཙུམ་ནས་ལེན་ཡ་རེད་ཤག་སུ་ཡིན་ན་ང་ལ་ཧབ་ལ་ནི་འདི་བྱས་རེད་ཤག་གཞན་བྱས་མི་འདུག་ཨོ་དེ་འདྲ་རེད་ཤག་ཨ་ནི་ཨོ་ས་ལ་ད་ལ་ཡིན། ད་ཡག་ལབ་ལ། YouTube ལ་subscribe and share and like. Like comment. ཨ་མང་མང་། མཛུ་གུ་བཟོ་མ་རེད་ལ་ད། ལ་ད་དམིགས་བསལ་ག་རེ་ཞུ་དགོས་ཟེར་ན་ད་ཨ་ད་དེ་ང་རང་ཚོ་འཕྲིན་ལས་དེ་ཨ་ནི་ང་ཚོ་ཐབས་ལམ་ག་འདྲས་དང་ཅིག་བཤད་ད་ཡ། ཡིན་ན་ད་རྒྱ་ཡི་ཁྱེད་མར་ཁྱེད་རང་བཤད་ད་ཁྱེད་རང་ཨོ་ཟེར་བ་ནང་གི་པེ་པེ་ཞུ་ལ་ཡོད་དོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཨ་འཕྲིན་ལས་ཐུག་རེད། ཁ་སང་ཐུག་ད་དེ་རིང་ང་ཚོ་ཐུག་ཡ་འདྲ་བོ་ཞིག་སྐད་ཆ་བཤད་ནི་རེད། ད་ང་ཚོ་འདི་ཀེམ་གསུམ་པའི་གི་Tibet Village ལ་ཡོད་ཡ། འདི་ཆ་ཡུ་ཊུབ་པར་མང་ཆེ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ང་ཚོ་སྐྱིད་པོ་བྱུང་སོང་། ད་ཨ་འཕྲིན་ལས་ཕ་གིར་ཏིས་བི་ཟི་རོ་ཤག་ཤག་སྐད་ཆ་དེ་ཤག་ཨ་ནི་ང་ཚོ་དེ་ལེ་མོན་ཊི་བཏུང་བསྡད་དེ་ཡོད། ཨ་ནི་ཡུན་རིང་པོ་ཅིག་སྤྱིར་བཏང་ནས་ད་མི་ཕར་སི་ཊི་ཊའིམ་མཐོང་དུས་ཙམ་པ་འདི་དངངས་སྐྲག་རོགས་ཅིག་ཡོད་ར། ཨ་ཅིག་དེ་འདྲ་བྱས་ཞེད་སྣང་ཚ་སྣང་བྱས་སླེབས་མ་སོང་། ཨ་འཕྲིན་ལས་ནམ་རྒྱུན་ནོར་མལ་འགྲོ། ནམ་རྒྱུན་དུ་ངོ་ཤེས་རྒྱུ་འགྲོ་ཡོད། འཆམ་པོ་འགྲོ་ཡོད། དེ་ཅིག་ཕིལ་རོགས་བྱས་དཔེ་ཕ་རེན་ལི་འདུག་ཡ། དགའ་བོ་དཔེ་བྱུང་སོང་། ཆུ་གི་ང་ཆུ་གི་ད་ཕུལ་ལི་ཕུལ་ལི། མ་ཟད་ཨ་ནི་མ་ཟད་ག་ཡིན་ཟེར་ཅིག་ཞུ་ཡ་ཅིག་ལ་ཁ་སང་འཕྲིན་ལས་དང་ད་ཅི་དང་གི་ཁོ་རང་གཉིས་དུག་ལོག་དེ་འདྲ་པོ་གོན་ཤོར་བ། འཕྲིན་ལས་ཀྱི་ད་ལྟ་ཁྲ་ཁྲ་པ་ར་ཞིག་མོ་རང་ཡང་ཝའིཊ་གོན་ཤོར་བ། དེ་གཉིས་དཔེ་ལེན་པོ་ཞུ་ཞུ་ཐུབ་ད་རེད། ཇ་མ་ཅི་ད་ང་ཇ་མ་ཁྱེད་ཁོ་རང་ཡིན་ས་རེད་ཡ། ད་ཅི་ད། ཁོ་རང་གཉིས་ད་ཏེས་མོ་རིང་ས་རེད། But that, she's very laughing, yeah. Everybody, we knows to hear, okay? She love you so much, like that. མ་རེད་མ་རེད། She's very laughing, sir. ད་མོས་ད་ཅག་ཅག་ཞིག་ད་ལབ་ཙོང་ཡ་ལབ་ད། ཆུ་ཆུ་ཆུ་གི་ལ་ད་ལེ་མི་ལ་ད་ཆུ་ད་ཚོ་ལ། ཆུ་ཡ། ལ། ཆུ་གི་ལེ། ལབ་ད་ལེ། ཆུ་གི་ག་ལེ། ད་མོས་ང་ལ་ལབ་ཡོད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 ་ཁ་གོ་མི་འདུག་ད། ངས་གང་ལྟར་ལབ་བུ་སྤྲད་སར་ད་ང་ལ། ཡ། वही वो अपना अपना हाँ। लेकिन वो उधर जैसे करके आपके पास आया तो फिर बहुत मुश्किल है। आपको पसंद नहीं है, कहाँ से होएगा? मुझे एक बार बोल दे, वो अगर उसने वो तुझे करे फिर भी गया तो। ག་རེ་ནས་ར་བསམ་བློ་བཏང་མེད་ནས་ར། སྣང་བ་འགྲོ་ང་ད་ལེམ་ད་ཡོད་ར། ཡིན་ན་ལ་ཕང་པའི་དེ་མང་པོ་ལྷག་དེ་ངས་དེ་འདྲ་མང་པོ་ཡོད་རུང་ནས་ད་གལ་མི་འདུག་ར། བསམ་བཏང་མེད་ན། འོ་ན་ག་ཡིན་ན་ད་ར་མི་ཁོ་ར་རྫིག་པོ་ར་བསམ་བཏང་མེད་ན། ད་མི་ཤེས་དེ་ཅིག་གོ་ན་ད་དོ་ཧ་གོ་རེད། འདི་ཅིག་གོ་ན་མི་ཚང་མ་ཡང་སྐད་ཤོར་ར། འོ་དེ་འདྲ་རེད། རྣམ་པ་ད་འདི་ན་བུ་མོ་དེ་འདྲ་མང་པོ་ཞིག་འདུག་ར། ཨ་འདྲི་དེ་འདྲ་མང་པོ་ཞིག་འདུག་འདི་དཀྱིལ་ལ་ང་རེ་ཞིག་བྱོས། ཨ་འདྲ་ང་གཅིག་པོ་རེ་བྱས་འོ་ན། ད་འདི་གི་བལྟས་ཟིན་ཁོ་ཚོ་བཙིར་གི་འདུག་ཨ། ད་ཨ་འདྲ་གཅིག་ལས་ད་འདི་དེ་ལ། ཁོ་ལས་མ་ཟ་ཁོ་ཏག་ར་བྱོས་གོ། ཨ་ཡ་འདི་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡ། Okay, everybody. Love you. དང་པོ་དེ་ཕ་ཡུ་ནི། ཨོ་ཕ་ད་ད། On the spot ག་ཚ་བེ་ཅི་འདུག་ཡ་ཡ། ཡ་ཡ། གྲོད་ཁོག་སྐོམ་གྲོད་ཁོག་གྲོད་ཁོག་སྐོམ་དེ་ཚོ་གྲོད་ཁོག་གྲོད་ཁོག་རེ་རེ་ཟ་སྐོམ་སྐོམ་སྐོམ། ཨོ། གྲོད་ཁོག་སྐོམ། ཇོ་མ་པོ་ཏོ་དེ་ཤ་ཅིང་པ་ལ། གྲོད་ཁོག་ཁ་རེ་དེ་ཨོ་ཕུཊ་བོལ་འདྲ་པོ། ག་ཚོད་བེད་སྤྱོད་མ་བཟོས་པས་ཁ་ལ་འོ་ར། ཡག་པོ་འཁྲབ་ཀྱི་རེད། ཡག་པོ་འཁྲབ་ཀྱི་རེད། མི་ཤེས་གྱོན་ན་མ་ཤི་ཁྲ་ཐུག་གི་སེ་མ་རེད། ཁ་ཁྲོག་ཐོང་གི། འདི་སོ། Wow, thank you, thank you, thank you. ད་ཐང་ཆེ་ཟེར་ཟེར་ད། Yes, okay, everybody. I enjoyed all my friends and all my viewers. Yeah. Viewers that I met you are today. I'm full viewers to here. My friends also that I enjoyed to dance. Special giving to dance. Thank you. Okay. ཨ་མ་ཀུ་སྟ། ཡ་ཐག་རིང་བཞག་རེད། བེ་ཏུང་ཡ་རྒྱལ་བོ་མ་རེད། འདི་ག་ཡི་མ་རེད། Party ར, party is not with you know. What is say that man? Cheers everybody. Yeah. Wow. འདི་ཐེབས་ཡག་པོ་ཐེབས་འདི། Looking here, it's okay. Wow.